བཅོམ་པའི་གོ་འཕང་ད་བ་གི་སྒོམ་དུ་རྒྱབ་དགོས་ཀྱི་རེད་བ། དེ་སྒོམ་ཞིག་གི་དོན་དག་དགྲ་བཅོམ་པའི་གོ་འཕང་ལ་མཆོད་རྟེན་གཅིག་ལ་སྐོར་ར་འདུག་ཁྱི་གཅིག་གིས་སྐོར་ར་རྒྱབ་རྒྱུ་དེ་གའི་རྣམ་གྲོལ་སྨིན་པ་དེ་གའི་དགྲ་བཅོམ་པའི་གོ་འཕང་ཐོབ་རེད་ཟེར། ད་ང་རང་ཚོ་གང་སྐོར་རྒྱབ་ཚོགས་སྐོར་རྒྱབ་དགེ་བ་ག་ཚོད་ཡ། འདིའི་འདི་ནས་སྐོར་ར་ཨ་ཙི་དགོན་པར་སྐོར་ར་རྒྱབ་ན་དགེ་བ་ག་ཚོད། ཁྱེད་རང་ཚོ་འདི་ནས་མོས་གི་ནི་དེ་གའི་ཚོའི་མ་འདང་ཆེན་པོ་མཆོད་རྟེན་དེ་ག་ཚོ་དེ་ཚོར་སྐོར་ར་རྒྱབ་ན་བསམ་བློ་རྣམ་པར་དག་པའི་གི་སྐོར་ར་འགུ་ས་བ་དང་། སྐྱེ་བ་ཕྱི་མ་དེ་རྒྱུད་ཆུང་ཆུང་དེ་གི་དེ་ནི་དགྲ་བཅོམ་པའི་གོ་འཕང་ཐོབ་རྒྱུ་དང་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་སྐལ་བ་བཟང་པོ་ཆགས་ཀྱི་རེད། དེ་ཡིན་དུས་གང་ལ་ང་རང་ཆོས་སྒྲུབ་ཀྱི་རྒྱུ་དགོས་མ་རེད། སྟོང་ཚོགས་ཁྲི་ཚོགས་འབུམ་ཚོགས་དཔག་པ་ཡོད་ན་གང་ན་ཡག་པོ་རེད། དེ་ཡག་གི་ང་རང་ཡག་པོ་རེད། མེད་ན་དཀྱིལ་ནས་གཡར་ནས་མེད་ན་མཆོད་མེ་ཁུང་ཆུང་ཅིག་བཏབ་ནས་ད་ངས་ལོ་རྒྱུས་རིང་པོ་བཤད་ན་མང་པོ་འགོར་འགྲོ་རེད། མཆོད་མེ་ཁུང་ཆུང་ཅིག་བཏབ་ནས་དབུར་མོ་དྲུང་མིག་མ་ཟེར་མཆོད་མེ་ཁུང་ཆུང་གཅིག་སྤར་ནས་ང་དེ་གི་དེ་ནས་ག་རེ་བར་སངས་རྒྱས་དེ་ནས་ག་རེ་བར་ང་གོ་འཕང་ཐོབ་པ་རེད། ཨོ་ཡ་དེ་ནས་ག་རེ་བར་ང་རང་ཚོ་མ་འོངས་པའི་གི་ལུང་བསྟན་ཐོབ་པ་རེད། མཆོད་མེ་ཁུང་ཆུང་གཅིག་སྤར་ནས། ཨོ་ཡ་དེ་ཚོ་དེ་ནས་བསོད་ནམས་དང་ལ་དཔག་མེད་པའི་བསམ་གྱིས་མི་ཁྱབ་རེད། ཨོ་ཡ་དེ་ནས་ང་རང་ཚོ་གི་དེ་ནས་ཁྱེད་འདི་གང་ཟེར་ཟེར་ན། རྒྱ་ལོ་འདི་ཟེར་མཁན་འདི་ཆོས་རྒྱལ་མྱ་ངན་མེད། ཆོས་རྒྱལ་མྱ་ངན་མ་རེད་བ། ཆོས་རྒྱལ་མྱ་ངན་མེད་རེད་ད། ཨོ་ཡ་ཆོས་རྒྱལ་མྱ་ངན་མེད་རེད། ས་སྦ་ར་གང་ཟེར་སྤུ་གུ་ཆུང་དུས་གང་རྩེད་མོ་རྩེ་ནས་སངས་རྒྱས་ཀྱི་ལྷུང་བཟེད་ལ་སང་ཉིན་མི་སེམས་གཏད་འོང་དུས་གང་དེའི་བསོད་ནམས་ཅིག་གིས་དེ་ནས་ང་རང་ཚོ་གི་དེ་ནས་ཨོ་ཡ་དེ་ནས་རྒྱ་ལོ་ཨ་ཤོ་ཀའི་སྐྱེ་བ་ལེན་སོང་། སྲན་མ་སྲན་རྡོག་བདུན་གཅིག་ཡར་གཏོར་འོང་དུས་གང་ལ་སངས་རྒྱས་ཀྱི་ལྷུང་བཟེད་ལ་ཕོག་ནས་དེའི་དབང་གིས་རྒྱ་ལོ་ང་ལ་ནུ་ཟེར་མཁན་སྐྱེ་བ། ཨོ་ཡ་དེ་ནས་ག་རེ་བར་རིན་ཆེན་དེ་ཚོ་རྒྱ་ལོ་ང་ལ་ནུ་གི་སྐྱེ་བ་ལེན་སོང་། དེ་ཡིན་དུས་གང་ལ་སེམས་པ་དེ་རྣམ་པར་དག་པ་ཀུན་སློང་དེ་ཞེ་སྡང་ང་རྒྱལ་ཕྲག་དོག་གིས་མ་འདྲེས་པའི་སྒོ་ནས་ང་རང་ཚོ་གཅིག་བྱེད་ཀྱི་ཡིན་ན་རྒྱུ་ཆེན་པོ་དགོས་མ་རེད། རྒྱུ་ཆེན་པོ་ཆུང་ཆུང་བྱུང་ན་ཡང་དེ་ནས་དེ་གི་དཔེ་མི་གི་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཨོ་ཡ་བསགས་ཐུབ་པ་རེད། ད་ཀུན་སློང་དེ་སྡུག་སོང་ན་བརྒྱ་འབུལ་སྟོང་འབུལ་ཁྲི་འབུལ་མང་པོ་ཅིག་བྱས་ན་ཡང་དེ་ནས་ཕན་པ་ཞེ་པོ་མེད་དེ་ཡིན་ཆགས་པ། དེ་ཡིན་དུས་གང་ལ་ཆོས་རྣམས་ཐམས་ཅད་སྐྱེ་གནས་ཏེ། འདུན་པའི་རྩེ་ལ་རབ་ཏུ་གནས་ཟེར་མཁན་འདྲ་བོ་དང་། བསམ་པ་དགེ་དང་མི་དགེ་བྱེ་བྲག་ལས། དགེ་སྡིག་ཆེ་ཆུང་གཟུགས་བརྙན་རྗེས་མི་འགྲོ། རྩ་བ་སྨིན་དུ་གྱུར་ན་མྱུ་གུ་སྨིན། རྩ་བ་དུ་གྱུར་མྱུ་གུ་སྨོས་ཅི་དགོས་ཟེར་མཁན་འདྲ་བོ། སེམས་ཀྱི་ཀུན་སློང་རྣམ་པར་དག་པའི་སྒོ་ནས་ཅིག་བྱུང་བ་ཡིན་ན་ཡ་མ་ཎི་འབྲུ་གཅིག་བཏོན་ན་ཡང་ཕན་ཡོན་ཆེན་པོ། ཨོ་ཡ། ཨོ་ཡ་ད་དེ་རེད། དེ་ཡིན་དུས་གང་ཁྱེད་རང་ཚོ་ཐམས་ཅད་ཡིན་ན་ཡང་ང་ཅིག་ཡིན། ང་ཅིག་གི་སྐྱེ་བོ་ཡིན། གཅིག་གིས་དེ་ནས་ཆོས་སྒྲུབ་ཐུབ་དགོས་ནས་དེ་འདྲ་བསམ་བློ་བཏང་དགོས་མ་རེད། ད་སྤྱིར་བཏང་གི་ཅིག་དཔོན་པོ་ཆེན་པོ་བྱེད་རྒྱུ་ལ་དང་ཅིག་ཁང་པ་ཆེན་པོ་རྒྱག་རྒྱུ་ལ་ད་རྒྱུ་དགོས་ཀྱི་རེད་དེ། ཆོས་སྒྲུབ་རྒྱུ་ལ་རྒྱུ་རྩ་ནས་དགོས་མ་རེད། ད་དེ་མི་དགོས་ཐག་ཆོད་རེད། དཔེ་བཞག་ས་དེ་དེ་ནས་མི་ལ་དང་ང་རང་ཚོ་དེ་ནས་འདི་ལ་བཞག་ན་འགྲིག་གི་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་བཞག་ན་འགྲིག་གི་རེད། དེ་དེ་ཡིན་དུས་ཀྱང་ང་རང་ཚོ་མ་ཎི་བཛྲ་གུ་རུ་ཡག་པོ་འདོན། ཨོ་ཡ་དེ་ནས་ད་མ་ཎི་གི་བཛྲ་གུ་རུ་ཕན་ཡོན་ངས་ལབ་སོང་། འབྲུ་12པོའི་གི་ཕན་ཡོན་དེ་ཁྱེད་ལབ་རེད། ཨོ་ཡ་དེ་ཡིན་དུས་ཀྱང་ག་ཚོད་བཏོན་ན་ག་ཚོད་ཕན་ཡོན་ག་འདྲ་ཡོད་པ་དེ་ལབ་རེད། དེ་མ་ཎི་བསམ་བློ་བཏང་ན་ཡང་དངོས་གནས་བསམ་གྱིས་མི་ཁྱབ། འཕགས་མཆོག་སྤྱན་རས་གཟིགས་ཟེར་བའི་རྡོ་རྗེ་ཟ་མ་ཏོག་ནང་ནས་དེ་ལུང་བསྟན་འདུག་སྤྱན་རས་གཟིགས་ཀྱི་མ་ཎི་བཏོན་ན་ཕན་ཡོན་ག་འདྲ་ཡོད། མ་ཎི་བཀའ་འབུམ་ནང་ལ་ག་འདྲ་གསུངས་ཡོད། མ་ཎི་དུང་གཅིག་བཏོན་བཞག་གི་མི་དེ་གི་རླུང་ཕོག་ཚད་ཐམས་ཅད་ཡང་དེ་ངན་སོང་དུ་འགྲོ་མི་དགོས། ཨོ་ཡ་དེ་ནས་དེ་གི་སྐབས་བར་དེ་དུས་ཀྱི་དེ་ནས་དགེ་བ་ཆེན་པོ་དེ་འདྲ་གསུངས་ཡོད། དེ་ཡིན་དུས་གང་ལ་མ་ཎི་དུང་གཅིག་ཟེར་ན་ནི་བཛྲ་གུ་མ་ཎི་འབུམ་100་རེད། འབུམ་110་རེད། འབུམ་110་ཟེར་མཁན་དེ་ནི་ད་ལོ་དྲུག་ནང་ལ་བྱས་ལྔ་དྲུག་གི་ནང་ཚར་འགྲོ་འདོན་མཁན་ཞག་པོ་ཅིག་འདོན་མཁན་ཡིན་ན་ཨོ་དེ་འདྲ་རེད་འདུག་མ་ཎི་བཛྲ་གུ་རུ་འབུམ་100་འདོན་རྒྱུ་ལ་ལོ་གཅིག་འགོར་གི་འདུག་དེ་མ་ཎི་འབུམ་100་འདོན་རྒྱུ་ལ་ཟླ་བ་དྲུག་མ་འགོར། ཁོ་འབྲུ་12། མ་ཎི་བཛྲ་གུ་རུ་འབྲུ་12་རེད། མ་ཎི་འབུམ་འབྲུ་དྲུག་རེད་བ། མ་ཎི་འབྲུ་དྲུག་ཡིན་དུས་དེ་ནང་བཞིན་དེ་དཔེ་སྤྱན་རས་གཟིགས་ཀྱི་བསམ་བློ་བཏང་། ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ། ཨོཾ་ཟེར་མཁན་དེ་སྔགས་ཀྱི་འགོ་འདྲེན་རེད། ཡང་ན་ཨོཾ་ཟེར་མཁན་དེ་ལ་རྒྱལ་བ་རིགས་གསུམ་དང་རིགས་ལྔ་ཐམས་ཅད་བསྡུས་ཏེ་རེད། ཨོཾ་དེ་དྲངས་པ་ཡིན་ན་དེ་སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་དེ་ས་བོན་ཡོན་ཏན་གང་ཨོཾ་ཟེར་བརྗོད་ཡོད་དེ། ད་གིན་ཟེར་མཁན་ནང་བཞིན་སངས་རྒྱས་ཐམས་ཅད་ཀྱི་བྱིན་རླབས་བསྡུས་ཏེ་ཡོད། མ་ཎི་པདྨེ་ཧཱུྃ་ཟེར་ན་མ་ཎི་ཟེར་མཁན་དེ་མ་ཎི་ཟེར་མཁན་ནོར་བུ་ཟེར་རེད། ང་རང་ཚོ་དགོས་པའི་དགོས་འདོད་གང་ཡོད་པ་ཐམས་ཅད་སྦྱིན་པར་བྱེད་པ་ལ་ནོར་བུ། དཔེར་ན་སྤྱན་རས་གཟིགས་ཀྱི་ཕྱག་ལ་དུ་མ་ཎི་འདུག་བ། ཨོ་ཡ་དེ་མ་ཎི་ཟེར་མཁན་དེ། མ་ཎི་ཟེར་མ་ཎི་ཟེར་དངོས་གནས་བྱས་ན་མ་ཎི་ཟེར། མ་ཎི་ཟེར་ཡིད་བཞིན་གྱི་ནོར་བུ་ཟེར། ཡིད་བཞིན་གྱི་ནོར་བུ་དེ་གི་དེ་ནས་ཡོད་པའི་རྒྱུ་མཚན་ཅི་རེད་ཟེར་བ་དེ། ད་དེ་ལ་གསོལ་བ་བཏབ་ན་ཚེ་འདི་ཡི་ནད་དང་སྡུག་བསྔལ་ཐམས་ཅད་ཡང་སེལ་རྒྱུ། སྐྱེ་བ་ཕྱི་མ་ཡང་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགྲུབ་རྒྱུ། ང་རང་ཚོ་གི་འདོད་ན་འདོད་དོན་གང་བསམ་པ་ཐམས་ཅད་ཡིད་བཞིན་དུ་འགྲུབ་ཐུབ་པ་སྤྱན་རས་གཟིགས་ཀྱིས་སྟེར་ཐུབ་པ་ཡིན་དུས་དེ་ལ་མ་ཎི་ཟེར་བ་རེད། ཨོཾ་ཨཱཿཧཱུྃ། ཨོཾ་མ་ཎི་པདྨེ། ཨོཾ་མ་ཎི་པདྨེ་ཟེར་མཁན་དེ་པདྨ་ཟེར་མཁན་དེ། ཨོ་ཡ་དེ་ནས་མེ་ཏོག་པདྨ་རེད། མེ་ཏོག་པདྨ་ཟེར་མཁན་དོན་དག་ཅི་རེད་ཟེར་ན། ཨོ་ཡ་དེ་ནས་ཇོ་བོ་སྐྱོན་གྱིས་མ་གོས་ཀུན་ར་བར་རྫོགས་སངས་རྒྱས་ཀྱི་དབུ་ལ་གྱི་ཐུགས་རྗེ་ཅན་གྱི་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་དུས་གང་སྐྱོན་གྱིས་མ་གོས་པའི་གི་རྟགས་ལ། སྐྱོན་གྱིས་མ་གོས་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་ཁམས་གསུམ་འཁོར་བའི་གི་སྐྱོན། ཨོ་ཡ་དེ་ནས་ང་རང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པའི་གི་སྐྱོན་དང་དེ་ནས་སྡིག་སྒྲིབ་བག་ཆགས་ཀྱི་དྲི་མས་མ་གོས་པའི་གི་ཆེད་དུ་པདྨ་ཟེར་བ་རེད། ཨོཾ་མ་ཎི་པདྨ། ཨོཾ་མ་ཎི་པདྨེ་ཟེར་ན་པདྨ་ཟེར། ཡང་རྒྱུ་མཚན་གཅིག་ལ་བཤད་པ་ཡིན་ན་པདྨ་ཟེར་མཁན་དེ། སངས་རྒྱས་ཐམས་ཅད་ལ་རྒྱལ་བ་རིགས་ལྔ་རེད། རྒྱལ་བ་རིགས་ལྔ་དེ་གང་རེད་ཟེར་ན། ཨོ་ཡ་དབུས་རྣམ་པར་སྣང་མཛད་སངས་རྒྱས་རིགས། ཤར་རྡོ་རྗེ་སེམས་དཔའ་རྡོ་རྗེ་རིགས། ལྷོ་རིན་ཆེན་འབྱུང་གནས་དེ་ནས་ཀར་བ་རིན་ཆེན་རིགས། ནུབ་སྣང་བ་མཐའ་ཡས་པདྨའི་རིགས། བྱང་དོན་ཡོད་གྲུབ་པ་ལས་ཀྱི་རིགས་ཟེར། སངས་རྒྱས་ཐམས་ཅད་རིགས་ལྔ་ཡོད། དེའི་ནང་ལ་སངས་འོད་དཔག་གང་ཟེར་ཟེར་ན་ང་རང་ཚོ་སྤྱན་རས་གཟིགས་དེ་པདྨའི་གི་རིགས་རེད། དེ་ཡིན་དུས་འོད་དཔག་མེད་ཀྱི་རིགས་རེད། འོད་དཔག་མེད་ཀྱི་ཐུགས་ཀ་ལ་འཁྲིལ་བ་རེད་བ། ད་གུ་རུ་རིན་པོ་ཆེ་དང་། སྤྱན་རས་གཟིགས་དང་དེ་ཚོ་ཐམས་ཅད་ད་སྤུན་ཀྱག་འདྲ་བོ་རེད། ད་རང་རང་མི་འདྲ་ཡིན་ན། ཨོ་ཡ་དེ་ཡིན་དུས་གང་འོད་དཔག་མེད་ཀྱི་ཐུགས་ཀ་ལ་སྤྲུལ་པ་ཅིག་ང་རང་ཚོ་ཡིན་ན་གུ་རུ་རིན་པོ་ཆེ་རེད་བ། དེ་གུ་རུ་རིན་པོ་ཆེ་གི་དེ་ནས་འོད་དཔག་གང་ས་སྤྱན་རས་གཟིགས་ཡང་འོད་དཔག་མེད་ཀྱི་དེ་ནས་གི་སྤྲུལ་པ་རེད། དེ་ཡིན་དུས་གང་པདྨའི་གི་རིགས་རེད། དེ་ཡིན་དུས་གང་ཨོཾ་མ་ཎི་པདྨེ་ལབ་རེད། ཧཱུྃ་ཟེར་ལབ་དུས་གང་ལ་དེ་ནས་ཧཱུྃ་ཟེར་བའི་དོན་དག་ནི་སྩོལ་ཞེས་པའི་དོན་ལ་སྤྱིར་བཏང་གི་སངས་རྒྱས་ཐམས་ཅད་ཐུགས་ཀྱི་ས་བོན་ཡང་རེད། དེ་ཡིན་དུས་གང་ལ་ཧཱུྃ་ཟེར་བའི་གི་དོན་དག་དེ་སྩོལ་ཞིག་ཟེར་བའི་ད་སྩོལ་ཟེར་ན་སྟེར་རོགས་བྱེད་ཟེར། ང་རང་ཚོ་གླིང་མའི་སྐད་ན་ཨན་དང་ཟེར་མཁན་འདྲ་བོ་རེད། ད་བིན་དང་ཟེར་མཁན་འདྲ་བོ། ཨན་དང་ཟེར་ཨན་ཟེར་བ་རེད། གཅིག་ཨན་དང་། ཡ་འདི་བྲིས་ལུགས་ཚུལ་ཨན་དང་ང་ཚོ་གི་ང་ཚོ་དེ་རེད། ཨོ་ཧའི། དེ་ཡིན་དུས་གང་ལ་ང་ཚོ་སྤྲད་རོགས་བྱེད་ཟེར་མཁན་དེ་ཧཱུྃ་ཟེར་མཁན་དེ་བའི་གི་དེ་ཡི་དོན་རེད། དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་གང་ལ། སངས་རྒྱས་དེ་ནི་ག་རེ་བ་སྤྱན་རས་གཟིགས་ཀྱི་རྣམ་པར་སྤྲུལ་པ་དེ་ཉིད་སྒྲུབ་པར་བྱེད་པའི་གི་དོན་དུ། ད་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ལ་ཡང་འགྲེལ་བ་གཅིག་རྒྱག་གི་ཡིན་ན་པདྨའི་རྒྱལ་གྱི་ཐུབ་པ་དྲུག་ལ་འགྲེལ་དགོས་རེད། ཨོ་ཡ་དེ་ནི་ལྷ་ཡི་གི་ཐུབ་པ་ཡ་རི་དྭགས་གང་ཟེར་ན་ལྷ་མ་ཡིན་གྱི་ཐུབ་པ། མི་ཡི་ཐུབ་པ། དམྱལ་བའི་གི་ཐུབ་པ། ཡི་དྭགས་ཀྱི་དུད་འགྲོ། དུད་འགྲོ་ཡི་ཐུབ་པ་དང་ཐུབ་པ་རྣམ་པ་དྲུག་དེ་གི་ནང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་དེ་དེ་རེད། ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་འགྲེལ་བ་གཞན་དག་ལ་རྒྱག་གི་ཡིན་ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཕ་རོལ་ཏུ་ཕྱིན་པ་དྲུག་ལ་འགྲེལ་དགོས་རེད། སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཨོཾ་ཟེར་མཁན་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། ཨོཾ་མ་ཟེར་དུས་གང་ལ་ཡ་ཚུལ་དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དེ། དེ་ནང་བཞིན་གྱི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་དང་། བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། བསམ་གཏན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ལ། དྲུག་གི་དེ་ནས་མཚོན་བྱེད་དུ་དེ་ནས་ཕར་ཕྱིན་དྲུག་ལ་མཚོན་གྱི་དེ་འདྲ་ལ། ད་འདི་དཔེ་མི་གི་དེ་ནས་ང་རང་ཚོ་ནས་ཅིག་དོན་དག་རྒྱ་ཆེན་པོ་མང་པོ་བཤད་ཀྱི་མང་པོ་བཤད་ཀྱི་ཡོད་རེད་ཟེར། ད་དེ་ཡིན་དུས་ཙང་ཨོ་ཡ་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། ད་ཨོཾ་མ་ཎི་པདྨེ་གི་སྒྲ་ཐོས་པ་ཙམ་གྱིས་ཀྱི་དངོས་གནས་ཀྱི་སེམས་ཅན་ངན་སོང་ལ་མི་སྐྱེ་བ་དང་བསམ་གྱིས་མི་ཁྱབ་པ་ཕན་ཡོན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ཨོ་ཡ་ང་རང་ཚོ་གི་སྔོན་མ་ད་དེ་ཁྱེད་གླིང་མི་ལ་དེ་གླུ་དེ་འོ་འགྲོ། ཁོ་རང་ཚོ་ལ་དེ་གླུ་མགུར་ཟེར་དུས་མ་ཎི་མ་ཎི་བསྐུལ་ནས་དེ་ནས་མ་ཎི་གི་རེད་ཕན་ཡོན་ཅེ་མ། ད་དེ་ཁྱེད་ཚོ་ང་ད་འཛང་ད་ཨ་རི་ཚོ་དེ་ཁྱང་འོ་འགྲོ། ཏི་ལོ་ཚོ་བ་ལ་བསྐུལ་ཁ་མ་ཎི་ཅི་ལ་ཡག་པོ་བསྐུལ་གི་རེད་དེ། མེ་མེ་འདི་ཁོང་མི་གང་ཨ་ཀོ་སྙིང་པོ་མ་ཎི་ཡག་བསྐུལ་ནས་དེ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ད་ང་ཡང་འདོན་མི་ཤེས། དཔེ་སྙན་པོ་འདུག་ཅི་ལ་ཞུ། སྔ་མ་ང་རང་ཚོ་བོད་དུ་ཡིན་ན། འདི་ཁོ་རང་ཚོ་ལ་དེ་འདྲ་ཟེར། དཔེ་མི་ང་རང་ཚོ་དེ་བོད་ཀྱི་ལུང་པ་དེ་ལ་སྤྱན་རས་གཟིགས་ལ་དད་པ་ཆེ་དྲགས་ནས་མ་ཎི་དེ་དར་ཁྱབ་ཆེ་དྲགས་ནས། དེ་ནས་རི་མཐོན་པོ་སྒོ་ལ་མ་ཎི་བཏོན། མ་ཎི་ཅེས་ཟེར་གྱིས་འབབ་ལ་འགྲོ་ལོག་ནས། ཆུ་ཆེན་པོའི་སྒང་ལ་མ་ཎི་བཏོན། མ་ཎི་ཆོས་ལ་དད་དམ་དཔེ་སྙིང་རྗེ། ཐང་ཆེན་པོའི་སྒང་ལ་མ་ཎི་བཏོན། མ་ཎི་དེ་ཐང་ལ་ཅི་ལོག་མི་ཟེར། ད་དཔེ་མི་བྱིན་རླབས་ཆེ་བོ་དང་། འཇིག་རྟེན་རྒན་པོ་ཡན་ཆད་ཅིག་ཡིན་ན་ཡང་གླུ་ལ་ཡིན་ན་ཡང་མ་ཎི་སྐད་ནས་བཏོན་འདོན་རྒྱུ་རེད། ང་རང་ཚོ་ཆོས་དེ་དཔེ་སྙིང་རྗེ། བོད་དེ་དངོས་གནས་སྔོན་མ་ད་ཆོས་ཞེ་པོ་ཞིག་དར་རེད་དོ། ད་རྡོ་ལ་བལྟས་ན་བཛྲ་གུ་རུ་དང་མ་ཎི་མ་བྲིས་ཀྱི་ཡོད་མ་རེད། ཨོ་ཡ་དེ་ནང་བཞིན་ཅིག་གི་ཅིག་ས་རྡོག་རྡོག་ཅིག་ལ་ནི་མཆོད་རྟེན་མ་བཞེངས་པའི་ལོ་རྒྱུས་མེད། བྲག་རྡོག་རྡོག་ཅིག་ལ་ནི་དར་ལྕོག་མ་བཙུགས་པའི་ལོ་རྒྱུས་མི་འདུག་བ། དེ་ག་བ་སོང་ན་ད་ཁྱེད་རང་ཚོ་ལྟོས་དང་། དེ་རིང་ང་ཡ་གི་འགོ་སོང་དཔེ་མི་སྨོན་ལམ་ཡག་པོ་བརྒྱབ། ཡ་གི་ནི་མི་ང་རང་ཚོ་རྒྱ་བཟང་པོའི་མཚམས་ཁང་རེད་ཟེར། ད་ལྟ་ཞིག་གི་འདུག་དཔེ་མི་གི་དེ་ནས་རྒྱ་རྒྱ་གི་མ་གཏོགས་མི་རྒྱ་བཟང་པོ་གི་དེ་ནས་ག་རེ་བ་མཚམས་ཁང་རེད་ཟེར། དཔེ་མི་གི་བྱིན་རླབས་ཆེ་བོ་རེད། དེ་ནང་བཞིན་ཅིག་གི་མི་རྒྱ་ལོ་བཟང་པོ་ཙམ་མ་ཡིན་པ་གི་ག་ཚོད་གི་དེ་ནས་ཁྱེད་རང་ཚོ་ང་རང་ཚོ་ཨ་ཙི་དགོན་པའི་གི་བླ་མ་གྲྭ་པ་ཚོ་ག་ཚོད་མཚམས་བཞུགས་འོ་གི་རེད། དཔེ་མི་གི་ཡག་པོ་རེད་བ། ང་དང་དེ་རིང་ཞོགས་པ་དུ་རུ་སོང་སྨོན་ལམ་བརྒྱབ། དངོས་གནས་ཀྱི་དེ་ཚོ་ཐམས་ཅད་ཀྱི་དེ་ནས་སྒྲིབ་པ་རྒྱལ་བའི་ཉེ་བ་ཐམས་ཅད་བསོད་ནམས་ཐམས་ཅད་ལ་རྗེས་སུ་ཡི་རང་གི་དེ་ང་རང་ལ་དགེ་བ་དེ་ཐོབ་འོས་ཀྱི་རེད། ཨོ་ཡ་དེ་བསྟན་ཏེ་ད་དེ་ཡི་མེ་རྒྱ་བཟང་པོ་གཅིག་པུ་མ་ཟད་པ་དུ་བླ་མ་མང་པོ་ཅིག་གི་མཚམས་བསྙེན་སྒྲུབ་བྱེད་ཡོད་ཀྱི་རེད་བ། དེ་ཚོ་ང་རང་ཚོ་ཆོས་དར་མ་དར་ཅིག་ལ་དེ་དང་གླིང་མི་ཚོ་ལ་བསམ་བློ་བཏང་ན་ཡ་གི་མགོ་ལ་སོང་ན་མཚམས་ཁང་རེད། མ་གིར་བཅའ་ཡིག་ལ་དང་བྲག་ལེབ་ལེབ་མགོ་ལ་མཚམས་ཁང་དང་རི་མགོ་ཅིག་ལ་མཚམས་ཁང་དུ་བྲག་རྡོག་རྡོག་ཅིག་མགོ་ལ་མ་ཎི་བྲིས་བཞག་ད་ཁོང་མ་འདི་དངོས་གནས་ཀྱི་ང་རང་ཚོ་ཐོག་ལ་ད་དུ་ཅིག་འབག་རྒྱ་རྒྱུ་མེད་རེད་མ་གཏོགས་ང་རང་ཕ་མ་ཚོ་ཐོག་ལ་དཔེ་མི་གི་ཆོས་ཡག་པོ་དར་འདུག་བ། ས་ཁྱབ་རྡོ་ཁྱབ་འགྲོ་ཆགས་ཡོད་རེད། དེ་དེ་འདི་ཚང་མ་དེ་འདྲ་རེད། དེ་འདི་ད་ཐམས་ཅད་ལ་ཟེར་རྒྱུ་སྐད་ཆ་གང་རེད་ཟེར་བ་ཅིག་རང་གི་སེམས་ཀུན་སློང་རྣམ་པར་དག་སོང་ན་ཆོས་སྒྲུབ་རྒྱུ་ལ་རྒྱུག་དགོས་མ་རེད། གནས་སྐོར་རྒྱུ་ལ་བལ་ཡུལ་ལ་འགྲོ་དགོས་མ་རེད། གནས་སྐོར་རྒྱུ་ལ་ང་རང་ཚོ་དེ་ནི་གང་ཟེར་གངས་རིན་པོ་ཆེ་ལ་འགྲོ་དགོས་མ་རེད། འདི་འདྲའི་དཔལ་གྱི་རྣམ་པར་སྣང་མཛད་རྩ་ཆེན་པོ་འདི་འདྲ་གི་དེ་ཨ་ཙི་དགོན་པ་ནང་བཞིན་རྩ་ཆེན་པོ་ཡོད་དུས་གང་གནས་སྐོར་རྒྱུ་ཅིག་དགོས་མ་རེད། ཕ་མ་ནས་རང་འདུར་འདུག་དགོན་པ་རྩ་ཆེན་པོ་ནས་འདུར་འདུག་དེ་གང་འགྲོ་བ་དེ་ནི་ང་གཞན་གཞན་དག་ཅིག་ཆོས་གཞན་དག་རྩ་ལ་འགྲོ་དགོས་བྱ་འོ་མ་རེད། འོ་ད་ནི་ཐམས་ཅད་ཀྱི་བསམ་བློ་དེ་འདྲ་བཏང་ནས་མ་ཎི་བཛྲ་གུ་རུ་ཡག་པོ་རེ་བཏོན། རང་གི་ཕ་མ་ཚོ་ལ་ཞབས་ཏོག་ཡག་པོ་རེ་ཞུས། འོ་ཡ་དེ་ནས་དཔལ་སྤྲུལ་རིན་པོ་ཆེ་གིས་རང་གི་ཕ་མ་ཡོད་ཕ་མ་ལ་ཞབས་ཏོག་ཡག་པོ་བྱས་གནས་སྐོར་འགྲོ་མི་དགོས་གསུངས་འདུག་དཔལ་སྤྲུལ་རིན་པོ་ཆེ་གསུང་རྒྱབ་པ་དང་ངས་ལབ་རྒྱུ་མ་རེད། འོ་ཡ་དེ་ནས་ཕ་མ་གཉིས་ལ་ཞབས་ཏོག་ཡག་པོ་བྱས་གནས་སྐོར་ཡང་དེ་ཡིན་ཟེར། དེ་ནི་དེ་ཡིན་དུས་གནས་རྩ་ཆེན་པོ་རྟེན་རྩ་ཆེན་པོ་འདི་འདྲ་ཡོད་སྐབས་སུ་དེ་ང་རང་ཚོ་ཐམས་ཅད་ཡིན་ན་ཕྱག་འཚལ་བ་སྐོར་ར་ཅི་དྲག་གང་དྲག་རེ་བརྒྱབ། འོ་ཡ་དེ་འདྲ་བྱས་ནས་གང་མང་ཙམ་རེད། དེ་མ་གཞི་ཁོ་རང་ང་རང་ཚོ་ཐམས་ཅད་ཡིན་ན་ཡང་ད་དགེ་བ་གང་བྱས་ན་ཡང་ཁོའི་ཚོགས་རེད། ཁོའི་མཆོད་པ་རེད། ཁོའི་གཅིག་རེད། དེ་འདྲ་ཟེར་རྒྱུ་མེད་རེད། དགེ་བ་གང་ཡིན་ན་དགེ་བ་བདག་གཞན་ཐུན་མོང་བ་རེད། དཔེར་ན་དེ་རིང་མི་ཞིག་འདུག་ཁྱེད་རང་ཚོ་གི་ཚོགས་ཅིག་དེ་ནས་ཁོ་ཐུགས་སྒྲུབ་ཀྱི་ཚོགས་ཅིག་བཏང་གི་ཡོད་ན། ཐུགས་སྒྲུབ་ཀྱི་ཚོགས་ཅིག་བཏང་གི་ཡོད་ན་མི་གཅིག་གི་ནང་ཚོགས་ལ་ཞུ་རུ་སོང་ནས་ང་རང་ཚོགས་རྫས་དེ་འདྲ་བསྐྱལ། ཨོ་ཡ་དེ་ནི་ཅིག་ད་རུ་ཏི་ཡོད་ན་འདྲ་སྤོ་ལ་ཡོད་ན་འདྲ་ཀ་ར་ཡོད་ན་འདྲ་ཅིག་དངོས་གནས་ཀྱི་དེ་ནི་ཅིག་ང་རང་ཚོ་གི་འདི་འདྲ་པོ་ཡོད་ན་འདྲ་ཚོགས་རྫས་གང་ཡོད་ན་ཉུང་ཉུང་ཅིག་འབྲེལ་བ་བརྒྱབ་ཡོད་ན། དེ་གི་ཚོགས་ཐམས་ཅད་བཏང་ཆོག་གི་བཏང་ཡོད་པའི་རང་ཐོབ་ཡོད། དེ་ནི་ཡང་མི་གཅིག་གིས་ལོ་གསུམ་གཅིག་བསྡད་ཤག་དེ་ལོ་གསུམ་གཅིག་ལ་ཡག་གི་རེད་བསམ་ང་ཚོ་མང་དེ་ལོ་གསུམ་དེ་གི་དགེ་བ་ལས་སྟེང་ནས་རང་ཐོབ་པ་རེད། དེ་ཡིན་དུས་གང་ལ་དགེ་བ་གཞན་གྱི་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་བསམ་སྤངས་ན། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་གསུངས་འདུག་དེ་ཡིན་དུས་གང་ལ་མི་གཞན་དག་དགེ་བ་བྱས་ལོ་གསུམ་ཞིག་དེ་ལ་སྐྱབས་གསུམ་ཆེ་ཟེར་གྱི་དགའ་བོ་དགོངས། བ་ཛར་གུ་རུ་འབུམ་བརྒྱ་ཞིག་བཏོན་འདུག་ཟེར་ན་དེ་ལ་ཕྲག་དོག་མ་བྱེད། ཨ་ཙི་ཁོས་འབུམ་བརྒྱ་དེ་ནས་བཏོན་འདུག་ཨ་ཟེར་དེ་ལ་རྗེས་སུ་ཡི་རང་བྱས་པ་ཡིན། དགེ་བ་རང་ཐོབ། ཆོས་ཟེར་གྱི་ནི་ཁྱད་མཚར་པོ་ཡོད་རེད་ད། ཀུན་སློང་ཆུང་ཆུང་ཅིག་མི་གཅིག་གི་དཔེ་བའི་ལོ་གསུམ་བསྡད་བསྡད་ཅིག་སྒྲུབ་པ་བྱེད་དགོས་རེད། མི་གཅིག་དེ་ལ་ཨ་ཙི་ཡག་ག་རེད། ཆུ་ཆུ་བོར་གང་ཀྱང་ཤིང་ཤིང་བོར་གང་ཅིག་བསྐྱལ་ནས་མཆོད་པ་ཕུལ་ཟེར་ན་དགེ་བ་དེ་མཉམ་འདྲ་འདྲ་ཐོབ་འགྲོ་རེད། དཔེར་ན། རྒྱ་མཚོ་ཆེན་པོ་ནང་ཆུ་ཐིགས་པ་ཅིག་བླུགས་ན་རྒྱ་མཚོ་མ་སྐམ་བར་དུ་ཆུ་ཐིགས་པ་དེ་སྐམ་གི་མ་རེད། དཔེ་དེ་ནང་བཞིན་བསོད་ནམས་ཡང་དེ་ནང་བཞིན་རེད། རང་གི་ཀུན་སློང་རྣམ་པར་དག་པ་བྱུང་སོང་བ་ཅིག་དགེ་བ་ཆུང་ཆུང་ཅིག་གིས་ཡང་དགེ་བ་ཆེན་པོ་སྒྲུབ་ཐུབ་གོ། དེ་ནང་བཞིན་གྱི་དཔེར་ན་ཡང་འདི་ཨ་ཇོ་དགོན་པ་རྒྱག་མཁན་སྔོན་མ་ཁྱེད་ཚོ་གླིང་མེད་ཀྱི་འགོ་བ་དང་སྤྱི་ཁྱབ་ཀྱི་དཀའ་ལས་ག་འདྲས་རྒྱག་པ་རྒྱག་སྟེ་ད་དེང་སང་ང་ཚོ་དང་ཨ་ཙི་རྗེས་སུ་ཡང་འདི་སྔར་སྔོན་མ་ང་རང་ཚོ་ཕ་མ་དང་རྒན་རབས་ཚོ་འདི་འདྲ་དགོན་པ་ཡག་པོ་ཞིག་བཞེངས་སོང་། ང་ཚོ་ཕ་མ་རྒན་རབས་ཚོ་གོ་ཆོད་འདུག་ཨ་བསམ་པ་བྱུང་བ་འདི་དགོན་པ་ཅིག་བཞེངས་རྒྱུར་ཕན་ཡང་ང་རང་ཚོར་ཐོབ་དགོས། དེ་ཡིན་དུས་གང་ལ་དེ་ངའི་སྐྱག་རྫུན་མ་རེད། ང་རང་ཚོ་ཆགས་མེད་ཀྱིས་གསུངས་འདུག་བ། གཞན་གྱི་དགེ་བ་བྱས་པ་ཐོས་པའི་ཚེ། དེ་ལ་ཕྲག་དོག་མི་དགེའི་བསམ་སྤངས་ན། སྙིང་ནས་དགའ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་གསུངས་རེད། ཡ་ད་འདི་ལྟར་འདི་གིས་གསུངས་པ་ཅིག་ཤོག་ཆགས་མེད་ཀྱིས་གསུངས་པ་ཅིག་ཤོག་སྟེ་ཆགས་མེད་ཀྱིས་གསུངས་རྒྱུའང་མ་རེད། དེ་མདོ་ནང་ཚུར་བསྡུས་རྒྱུ་རེད། ད་དེའི་ནང་ནས་ཡང་ད་རུང་ང་རང་ཚོ་མདོ་ཏིང་འཛིན་གང་ལ་ཟེར་འདི་མདོ་སྡུད་པ་ནང་ལ་ཨོ་ཡ་དེ་གསུངས་འདུག་བ། ཨོ་ཡ་དེ་ནང་ཅི་གསུངས་འདུག་ཟེར་ན། སྟོང་གསུམ་འཇིག་རྟེན་གྲངས་ཀྱིས་འཇལ་བའི་ཚད་བཟུང་རུང་། རྗེས་སུ་ཡི་རང་དགེ་བ་དེ་ནི་དེ་ལྟ་མིན་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་སུ་རང་གི་རྗེས་སུ་ཡི་རང་ཟེར་ན་དགེ་བ་དཔེ་མེད་ཀྱི་གོང་འཕེལ་དུ་འགྲོ། ཨོ་དེ་ཡིན་དུས་གང་ལ་ཐམས་ཅད་ཀྱི་སེམས་ལ་དེ་འདྲ་བཞག་རོགས་བྱེད། མ་ཎི་བཛྲ་གུ་རུ་ཡག་པོ་དང་མི་བཛྲ་གུ་རུ་འདོན་མཁན་ལ་ཡང་ཕྲག་དོག་མ་བྱེད། མི་གཞན་དག་གིས་བཛྲ་གུ་རུ་འདོན་མཁན་ལ་དགའ་སྣང་སྒོམ། རང་གིས་འདོན་ཨེ་ཐུབ་མི་ཐུབ་ལྟ། གཞན་གྱིས་འདོན་མཁན་ལ་དེ་ལ་བརྟེན་ནས་རྗེས་སུ་ཡི་རང་བྱས་ན་དགེ་བ་མཉམ་པོ་ཐོབ་འགྲོ། དེ་ཡིན་དུས་གང་ལ་ལྷག་པར་དུ་ཁྱེད་རང་ཚོ་གླིང་མེད་ལ་ལོ་གསུམ་ཟླ་གསུམ་ཚ་གསུམ་བསྡད་མཁན་མང་ལོས་ག་འདྲ་ཡོད་ན་ངས་ཧ་མི་གོ། ཨོ་དེ་ཡོད་པ་ཡིན་ན་དེ་ཚོ་ལ་ཤིང་དེ་ནས་ཤིང་ཁུར་རེ་རེ་ཆུ་ཆུ་བོར་ག་རེ་རེ་བསྐྱལ། ཨོ་ཡ་མཚམས་རྒྱག་འདྲ་བོ་བྲེ་གང་རེ་གཏོང་རེ་གི་དེ་ནས་རོགས་པ་བྱས་ན་དཔེ་མི་གི་དེ་ཕན་ཡོན་ཆེན་པོ་རེད། དེ་རི་ལ་བསྡད་མཁན་གི་དེ་མཚམས་པ་དང་ང་ཚོ་འོམ་ལོ་རོང་ཚོ་ལ་ད་ཁྱེད་ཚོ་སྔོན་མ་རོང་པ་ཟེར་དཔེ་ཡི་དེ་བརྙས་བཅོས་བྱེད་ག་བྱས་རེད་དེ། ད་དེང་སང་རོང་པ་ཚོ་ཁོ་རང་ལོ་གསུམ་མཚམས་བསྡད་བསྡད་མཁན་ཚོ་ངས་ན་ནིང་བྲིས་ཡིན་ཏེ། ད་དེ་ཟ་རྒྱུ་འཐུང་རྒྱུ་ཁྱོད་ཡག་པོ་དེ་ཟ་རྒྱུ་འཐུང་པོ་ད་ང་རང་ཕྲུ་གུ་བུ་ཚང་བསྐྱལ་གི་འདུག་ཁྱིམ་ཚང་བསྐྱལ་ལོ་དང་མ་བསྐྱལ་ན་མི་བསྐྱལ་གི་ཁོ་ས་ད་སུ་དེ་བསྐྱལ་ན་ཡང་མཚམས་ཟ་ས་རུ་མ་ཁྱིམ་མ་ལོག་གི་འདུག་ཟེར་བ། ད་དེ་འདྲ་ཡག་པོ་ཆགས་འདུག་མི་ཐམས་ཅད་མཚམས་བསྡད་མཁན་ཚོ་ཡིན་ན་ཡང་དེ་འདྲས་ཀྱི་དེ་ནས་ང་རང་ཚོ་ཁ་ལག་སྤྲད་མཁན་ཡོད་རེད། ཨོ་ཡ་དེ་ཚོ་ཐམས་ཅད་ཡིན་ཏེ་ཐམས་ཅད་ཀྱི་བསམ་བློ་ཡག་པོ་བཏང་ནས་མ་ཎི་བཛྲ་གུ་རུ་ཅི་དྲག་གང་དྲག་རེ་བཏོན། ཨོ་དེ་འདྲ་བྱས་བྱས་པ་ནི་ཕན་ཡོན་ཆེན་པོ་གང་མང་ཙམ་རེད། ཨོ་ཡ་དེ་ག་ཡིན་དུས་རང་གི་ཕ་མ་ཚོ་ཡིན་ན་ཡང་།